ཨོ་ཁེ། ཚང་མ་ལོ། ད་ང་གཉིས་ད་ལྟ་ཝིན་ཏུ་ཐུར། ཝིན་ཏུ་ཐུར་ལ། ཝིན་ཏུ་ཐུར་ལ། ཝིན་ཏུ་ཐུར། ས་ཆ་སྐྱིད་པོ་འདུག་ལ་ཡིན། ས་སོ་རེ་ཤ་ལེ་བྷས་དེ། ཝིན་ཏུ་ཐུར་བྷས་ནི། སྟོང་པ་སྟོང་རྐྱང་། སྟོང་པ་སྟོང་རྐྱང་། སྟོང་པ་སྟོང་རྐྱང་རེད་ཤག་ས་ད། ད་ད་ད་བ་ཛར་ཞིག་འགྲོ་ཡ་ཡིན་ང་ཚོ། ཕོན་ཀ་བར་ཅིག་ལྟ་བ་འགྲོ་ཡ་ཡིན། དེ་བ་ལ་ཁ་ཚ་ཛུ་རིག་ལ་ཅིག་ལྟ་ཡི་རོ། ཧྥ་རེང་50་དེ་འདྲ་བྱེད་ཐུབ་པ། ཧྥ་རེང་50་བྱེད་དང་། ད་ད་ཧ་ཡ། ཌི་ཇི་ཊེག་ཌི་ཇི་ཊེག་ཉོ་ས་ཞིག་པ་ཞིག་ཌི་ཇི་ཊེག་ལ་ཉོ་ས་ཅིག་བཟོ་ད་དེ་གོང་ཁེ་རེད་ཟེར། ཚང་མ་ཆ་ཆེ་ཡང་རེད་གོང་། གཅིག་པ་གཅིག་རྐྱང་བྱས་ནས་གོང་ཛུ་རིག་ལ་ཆེ་ཆེ། ད་ལྟ་འདི་ས་ཌི་ཇི་ཊེག་ལྟ་ས་འདི་གོང་ཡག་རེད་རེད་གོང་ཏག་ཏག་འདུག་ཆེ། ཨ་ནི་འདི་སུད་སི་གི་ཊམ་ཊམ་རོ་འདི། བྷས། བྷས་བྷས་བྷས། སུད་སི་གི་བྷས། བྷས་ལ། ཨ་ནི་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ཧོར་རྫིག་པོ་ཞིག་ཡོད་ད། ནོར་ཐི་ཕེ་སི་ད་དང་པོ་གཅིག་འདུག་དང་པོ་དེ་འདུག་ཅེས། འོ་ད་གང་ས། བྷས་སི་བྷས། ད་བྷས་ནི་མ་ཕ་ཚ་ཡིན་ད་བྷས། Danke gut. Visa. Yes. Good. འདི་གར་གྱི་ལའིན་སྐོར་སྒྲིག Good, good. ཊ་ཕིག་ཊ་ཕིག་མོ་ཊ་ཊ་ཕིག་འོང་ནང་ལ། ལས་ཀ་ནས་ཚར་ར་ད་ཁོང་ཚོ་ནང་ལོག་འདུག་ཧའི་ཝེ་ཡི་གེ་བདུན་ཡོད། ཁོང་ཚོ། ལོག་སའི་ཀལ། འདི་ད་ང་ཚོ་སྒུག་འདི་ཌི་ཇི་ཊེག་ནས་སླེབས་ཚེ། གུ་གལ་གྱི་ཕོན་རེད་འདི་ད། ད། ད་ཕོན་ཀ་བར་འདི་སང་ཉིན་ལས་ཀ་ཤོར་ལ་སི་ཨོར་ཌར་བྱེད་ཚར་ཡིན། ད་ད་ད། ད་ད་ཁ་ལག་ཟ་ག་ཅིག་སྐད་བཏང་སོང་། པང་གདན་ལ་ཁ་ལག་ཟ་ག་སྐད་བཏང་སོང་། ནས་ང་པང་གདན་ཡིན་ལབ་ཡིན་དུ་མ་རེད་ད། མ་རེད། ང་པང་གདན་ཡིན་ལབ་ཡིན་དུ་མ་རེད། ཨ་ནི་དེ་འདི་ཁོ་རང་ཚོ་ངོ་ཤེས་པ་རེད་ཤག་ཁོ་ཚོ་ངོ་ཤེས་པ་རེད་ཤག་ད་འོ་དེ་ཁ་ལག་ཟ་ག་ལེན་ཡིན། ཁ་ལག་འདི་རེད་དེ་ལ་རེད། ཁྲུ། ཨ་ཕའི་སྐྲ་གཏུབ་ས་འདུག་འདི། དེ་སྙིང་རྗེ་མོ་འདི་བོད་པ་ག་ཅིག་རླུང་རྟ་བཏགས་ཤག་ཨ་སི་ལེ། ཨ་ཀརྨ་རྒྱལ་ངོ་ཤེས་ཡོད་ད། དེ་བ། དེ་བ་དེ་ཅག་ཧ། ཡ། ཝའོ། ཁ་ལག་ཟ་ཀྱང་ཡོད། ནས། ཐེ་བ་སྤུན་བཞི། ཡ། All right. ཕྱི་ལོགས་གྲང་མོ་འདུག་ཨ་དེ་སུ་ཤི་མ་སི་ཊར་རྩ་ལས་སུ་ཤི་མ་སི་ཊར། Congratulations, eh? ཨོ། ག་དུས་ལེན་པས། All right. དེ། ཟ་ཁང་མིང་འདིར་ཤོག་ཤར་པ་ཊེག་ཨ་ཝེ། ཊེག་ཨ་ཝེ་དོ་དེ། སུ་ཤི། Tibetan momos, Tibetan momos, pork balls, meat and rice. Wow. ད་ལབ། ད་ལབ་སུ་ཤི་འུ་ནས་ད་སུ་ཤི་འུ་ནས། སུ་ཤི་འུ་ནས། ད་ད་གར་ང་ཡིན་ལེ། ཕོ་ཏོ་མ་གི། ཕོ་ཏོ་མ་གི་མོ་མོ། ཕོ་ཏོ་མ་གི་ལ་ཅིག་ཡོད་རེད་ཟེར། འོ་དེ་ང་སུད་སི་ལ་སླེབས་ནས་སུ་ཤི་ཅིག་ཟ། འོ་དེ་དེ། ཁོ་ཚོ་ཅིག་ཊེག་ཨ་ཝེ་འདིར། ཝའོ། ཡ་མི་ཡ་མི། སོ་སི། སོ་སི་དེ་རྗེས་ནས། ཨ་ལེ་འདི་ད་ལྟ་ཊེ་ཀ་ཝེ་གི་ཅིག་ཟ་ཁང་རེད་བ། དེ་ཟ་ཁང་གཞན་པ་ཅིག་ཡོད་ལ་ཟས་ཟ་ས། ཟ་ཁང་གཉིས་ཡོད། གཞན་པ་གཉིས་ཡོད། གཅིག་གཞན་པ་གཅིག་ཡ། གཅིག་གཞན་པ་གཅིག་ཡ། འདི་ཊེ་ཀ་ཝེ་རེད་ཤག་ག་ལེ་ན་དེ་ཊེ་བལ་ཆེན་པོ་ཞིག་འགྲོ། གཞན་པ་དེ་རྒྱབ་ཁུ་ལ་བཟོས་ས་ཁ་ལག་བཟོས་ས། ང་ལ་སྐུ་ཚོགས་ཡིན། ཡ་དེ་ཚོ་ལ་ thank you. Yes. Oh yeah, yeah. དེ་ཚོ་ལ་ thank you so much. Thank you. Thank you. Oh yeah, the subscriber རེད་ཤག་འདི་ནང་ལ་འདི་ཁོ་ལ་དུ་མ་སི་ཁ་ཐུག་ཆེ་ན། ཁོ་རང་ thank you so much ལ་ད། ཁོ་རང་ཉེ་པ་དེ་སོ། All right, all right. ས་དེ། འདི་ལ་ག་ལེ་རེད་ཕུ། ཕོ་ཏོ་མ་ཀི། ཕོ་ཏོ་མ་ཀི་ལ་རེད་ཟེར་ཏེ། དེ་ཞིམ་ཡང་ཞུ། ཁོ་རང་ཞིམ་པ་དང་ཕོ་ཏོ་མ་ཀི་ངའི་ཤེབ་དེ། ཤེབ་དེ་རེད། ཨེ། Thank you. ཞིམ་ཡང་ཟེར་ཕོ་ཏོ་མ་ཀི་རེད་ཁོ་རང་གཉིས། All right. ད་ཅིག་ཟ་འོ་མ་རེད་ཕོ་ཏོ་མ་ཀི་ལ། སྐད་གྲགས་སོང་ཞུ་འདུག་དེ། Thank you. པར་ཚ་བོ་ཅིག་བརྒྱབ་ནས་ངའི་ཨི་མེལ་ལ་བཏང་རོགས་ཡ། ཁོ་ཚོ་རེད། གཅིག་གཉིས་གསུམ། Wow, so good. ཨ་ཁུ་ག་ས་ཀིམ་ག་ས་འདི། ཀིམ་བབ། ཀིམ་བབ་དང་ང་ཚོའི་དེ་ཀིམ་བབ་དེ་ག་ང་ཚོའི་ཕོ་ཏོ་མ་ཀི་ལ་ཡིན། དེ་ཕོ་ཏོ་མ་ཀི། This is Japanese cuisine རེད་ག། ཇ་པ་ནིས་ཁ་ལག་དང་། ངས་བཟོས་དེ་ཀིམ་བབ་ཀོ་རི་ཡན་རེད་ད། ཇ་པ་ནིས་དང་ཀོ་རི་ཡན་གྱི་ཁ་ཁ་རེད་ད། བྲོ་བ་དང་ག་འདྲ་རེད། Let's try. ཕོ་ཏོ་མ་ཀི། This is ཕོ་ཏོ་མ་ཀི། ཁྲི་སི་པི་རེད་ད། ཁྲི་སི་པི། འདི་པ་རོ། ཡ། ཉེ་བར་ད་དེ་དེ། ཉན་པ་ཞུས་ད་དེ། ཨ་ཞིམ་པོ། ཨ་མ་དེ་དེ་ཚ་བོ་རེད་ད། ཚ་བོ་རེད། ཡ། འདི་ག་རེ་བྱེད། ཁྲི་སི་པི་དེ་ཧྲ་པོ་ཞུ་དང་། ཕོ་ཏོ་མ་ཀི་ཊ་རའི་བྱེད་རོགས་བྱེད། མཇལ་ལ། ཤར་པ་ཊེ་ཀ་ཝེ་ལ། Amor. How are you? How is Amor? Amor. Now is Amor. He's not here. No. He's here. Now he's not here. ཡག་པོ་འདུག། He's going. ནོར་རྒྱས་ངོ་ཤེས་ཡིན་པ། ནོར་རྒྱས་ཧན་ཌི་ཀེབ། གྲོགས་པོ་རེད་ཁོ་རང་བཏང་སོང་། རེད། རེད་རེད། Fine, thank you. ཁོག་པ་ཡོད་པ། རེད། ཁོ་ད་ལྟ་དེ་ལྷོ་ཕྱོགས་དེ་དེ་ཅིག་སྒོ་ཕྱེ་འདུག། ཚོང་ཁང་གསར་པ་ཅིག་སྒོ་ཕྱེ་འདུག། ཧྥལ་ཆུ། ལྷོ་ཕྱོགས་རེད་པ་རེད་ཟེར། ལྷོ་ཕྱོགས་ལ་ཡ། ཨོ་ཁེ། ཡུ་རོབ་སླེབས་པ་ནས་སུ་ཤི་འགྲོ་ཅི་ཡ་ཟ་མེད་ནས། ཡ། ཁ་ན་ན། གནམ་གཤིས་གྲང་མོ་དང་། གནམ་གཤིས་གྲང་མོ་འགྲོ་ཆ་རེད་དོ་ཡ། ང་ཚོ་ཚང་མ་ད་སུ་ཤི་ལ་གྲང་མོ་ཅན་ཅག་རེད་བསམ་ཡ་ཆོག་མར་དོ་ཡ། ཚ་བོ་རེད་དོ། སི་པེ་ཤལ་ཅིག་ར་ས་ད། ཚ་བོ་རེད་འདུག་ད་ཡ། ང་ཧང་མ་སོང་། ད་ཡང་ག་ས་ག་ལ་ཚང་མ་སུ་ཤི་ལ་ཟ་དུ་ཡོད་ནས་ད། ཅི་འདི་ཆ་མར་སོང་རང་འགྲོ། རེད། ཆ་མར་སོང་། སུ་ཤི་དང་མོག་མོག་ཀམ་པི་ཊི་ཤན་ཡག་པོ་འདུག་ད། འདུག། མང་བ་འདུས་བསྡད་པ། སུ་ཤི་ཟ་ཟེར། མོག་མོག་ཀམ་པི་ཊི་ཤན་ཡག་པོ་འདུག་ད། སུ་ཤི་འདུག་ཟེར་སའིཌ་ལ་མོག་མོག་བི་བཞག་འོ་ཟེར། པི་ལེ་ཊར་འདུག་ཟེར་ཟེར། ད་ཆ་ང་ཚོ་ཟེར་ཤེས་རེད། སུ་ཤི་ཝིད་མོག་མོག། ཡོད་རེད། ཡོད་རེད། དེ་ནི་སུ་ཤི་ལ་ཟེར་ན། ཀམ་པི་ཊི་ཤན་ཡག་པོ་འདུག་དེ། All right, Samalo, welcome back, welcome back. ད་ལྟ་ན་ཡིན། དེ་ཕྱི་ལོགས་འགྲོ་ཡ་ཡིན། ཕོན་གྱི་ཀ་བར་དེ་ལེན་ག་འགྲོ་ཡ་ཡིན། ད་དེ་ཁ་སང་ཨོ་ཌར་བྱས་སོང་། ད་དེ་རིང་ལེན་ག་འགྲོ། ཡིན་ནའི་ཕྱི་ལོགས་ཆར་པ་བརྒྱབ་དེ་བྱས་ཡ། ཨ་ནི་ཆ་ད་ཁེན་འགྲོ་ཡ་ར། ཆ་ད། ད་ཡིན་ན་ད་ཁ་ལག་ཟས་ཉིན་མོ་ཁ་ལག་དེ་ཕུན་ཚོགས་ཨ་མ་གིས་སི་པེ་ཤ་ལི་བཟོས་ནས་བཞག་སོང་ང་གཉིས་ལ། ཁྱེད་རང་ལ། ང་ལ་ང་ལ་སོ་རི། ཀ་རེ་ལ། དེ། དཱལ། སྒོ་ང་། ཁྱོད་འདི་ཟས་མེད། དེ་ཡོད་མ་རེད། ནོ་དེ། ཨ་ནི། འདི་གཅིག་པུ་རེད། ད་ག་རང་རེད་ག་རང་། དཱལ་དཱལ། སྒོ་ང་། སྒོ་ང་། ཚར། ཚར། ཁོ་ཚོ། ང་ཚོ་ཡང་འདྲེ་ཟ་བ་དང་ཚོ་ཡང་རྒྱ་གར་ལ་རང་ཡང་། རྒྱ་གར་ལ་ཡང་འདྲེ་མེད་ན་ཡང་། ཁ་རུ་ཕིལ་ཕྱིན་མ་རེད། འོ་དེ་ལས་ད་ཁ་ལག་ཅིག་ཟ་རོགས། ཨ་ནི་མ་ཞིག་འགྲོ་མ་རེད། ཁ་སང་ཆར་པ་འཇགས་དུས་དེ་ད་ལྟ་གནམ་གཤིས་ཨ་ནི་ཁ་སང་ནི་ཉི་མ་གཉིས་གཉིས་གཉིས་རོ། ཉི་མ་གཉིས་དེ་རིང་གསུམ་པ་ར། གསུམ་པ། རེད་ཡོད་ཡག་པོ་བྱས་ར་ད་ཁ་སང་ནས་ཕྱིན་གཅིག་འགྲོ་འགྲོ་པ་དེ་ར་ད་ད་ད། རེད་ཧང་སང་གཟུགས་པོ་རི་ལེག་སི་ཞུ་ཆགས། ད་ད་ད་ཉི་མ་འགྲོ་ཡ་སྟོན་གི་དེ་ཆུང་མ་རེད། Oh my god ཁ་ལག་ཡོད་ཞུ་དེ་ཡོད་དེ་ཡིན་ཅི་དལ་དལ་ཞུ་ཟོས་ཤིག་གེ། རྒྱ་ཁ་ལག་ཊའིཔ་འགྲོ་ཡོད། ཞིམ་པོ་ཞུ་ཟོས་ཤིག་All right. ད་ང་གཉིས་ཕྱི་ལོགས་ཐོན་དུས་ཁ་ལག་ཟ་ཚར་ཡིན། ཚང་མ་ཕྱི་ཚར་ཡིན། ཕྱི་ལོགས་གྲང་མོ་འདུག་ཆར་པ་འཇགས་ཏེ་བཞག་ད་ང་ཚོ་ཌའི་རེག་ཁོ་ར་ཊེན་ལ་འགྲོ་རེད། ཊེན་ནས་ཨ་ནི་ང་ཚོ་ཨའི་ཕོན་གྱི་ཅིག་ཀ་བར་དེ་ནས་ཕར་འགྲོ་རེད། སོང་ད། གནམ་གཤིས་ཨེ་འདྲ་རེད་བཞག་ལ་ཡ་ད་དེ་ལ། ཡིན་ནོ། So it's ཌ་སི་བིན་དེ་ནང་འདྲ་ཡག་པོ་འདུག་གཙང་མ་གཙང་མ། ཡ་ད་ལྟ་དེ་སུས་ཡོ་ཡོད་གཙང་མ་འདུག་ཡ་དངུལ་ཆུ་སུམ་གཙང་མ་ཞིག་འདུག་སྦ་ཁུག་ནང་ལོགས་ལ་བྱི་རིལ་པགས་པ་འགྲོ་ཡོད་ན་གཡུག་ཡ་ཉོ་བས་དེ་འདྲ་རེད་ཤག་སྦ་ཁུག་ནང་ལོགས་བྱི་རིལ་པགས་པ་དེ་འདྲ་ཡོད་ན་ཡོ། གཡུག་ན་ཡོ་ཇོ་རིན་པོ་འཇུས་ས་རེད་བསམ་མེད་དེ་འདྲ་རེད་ཤག་གཙང་ཞིག་ཚུར་བ་གཡུག་གཡུག་ཕོག་མི་འདུག་ཌ་སི་བིན་ཐོག་ར་ནི་ཌ་སི་བིན་ན་གཡུག་གི་ཡོད། ཡོ་ཡོད་གཙང་མ་ཡོ་ཡོད་གཙང་མ་ཡོ་ཡོད་ཆེན་པོ། འདྲ་གཙང་མ། གཙང་སྟོད་ཀྱི་ཞིག་གོ་ད་སུས་ད། གཙང་ད་ཞིག་ལ་ཇི་བོ་དེར་ཞིག་ང་ཚོ་ཡུ་རོབ་ཚང་མ་ད་ཁོ་ར་མ་ཨུ་སུ་ཅག་ས་རོ་ད་ང་ཚོ། མ་རེད། ད་གཙང་ཤོས་འགྲོ་ཅིག་ད་སུད་སི་རེད་ཤག་ད། འདི་ཕ་བེ་སུ་མིང་པུལ་རེད་ད་ང་ཚོ་ཧ་གོ་ཡིན་ན་མེད་ན། ད་གོ་མ་ར་བ་ཞིག་ཡིན་ལོ། ཕ་བེ་ཤི་ཏོ་སུ་མིང་པུལ་རེད་ཤག་འདི་སྤུ་གུ་རྩེད་མོ་རྩེ་ཡ། འདི་ཕུཊ་སལ་ཆུང་ཆུང་ཞིག་རྩེ་ཡ། དེ་ཨེ་རེད། རྩེད་མོ་རྩེ་ས་ད་ཆུ་རྒྱག་ས་ད་འདྲ་རེད་ཤག་ཁྱིམ་ཉོ་བ་ར་ཤག་ད་དེ་བ་དེ་དེ་རེད། ཊེན་སི་ཊེ་ཤན་ཚང་མ་རེད་དོ། འགྲོ་ཆོག་ཆོག་ལས་ལོ་ཞུ་དེ་ཡ། ཚང་མ་མགོ་འདྲ་མོ་ཁྱེད་སྐད་ཤེས་དོ་དེ། ལས་ཏག་ཏག་ར། ང་ཚོ་དེ་ལས་སེ། ཤོ་པིང་མོལ་ཆུང་ཆུང་ཞིག་ཏུ་ཡོད་རེད་སེ། ཨལ་ན་ཏུ་ར་ཨོར་གེ་ནིག་རེད་སེ། ད་ཡིན་འགྲོ་དེ་ཡོད། ད་བྷས་གཅིག་ང་འགྲོ་རེད། བྷས་མ་ད་བུས། བུས་རེད་ལ་ཡིན། ད་འགྲོ་དེ་རེད། དཔེ་གཙང་མ། སིམ་པལ། ལྷོད་ལྷོད་རེད། ཟ་བ་ཟ་བ་ཅེ་མི། མི་སན་སོ། Samsung, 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 iPhone. ཨའི་ཕོན་ཁོ་མ་ཟེར། 14 Pro Max མ་ཤེས། 14 J1 22 22 22། འོ་ཙི་མང་པོ། 14 Pro Max ལ་ག་ཚོད་1100། 16་འདི་རེད་ད། 16་Pro Max། མ་ཁོང་ཆ་ཞིག་ད། ཆ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome to Swiss. ཡ་དེ་ཤོ་བོལ་དེ། དངོས་གནས་དེ་ཅུ་མ་ཁྱུག་སི་ར། ར་ཧོ་དེ་བཱས་བཏང་འདུག་ལེ། ཨིན་ཊར་བིའུ་ཡག་པོ་ཞིག་བཏང་གོ་ག་མ། ཨིན་ཊར་བིའུ། ག་དུས་ནང་ལྟ། ད་དེ་ཡུ་ཊུབ་ལ་ག་མ་ཅིག་ལྟ་གི་ད་ག་མ། ང་ཚོ་ཧྥ་རན་སི་ལ་ག་མ། རེད། དེ་ལ་དེ་ལ། འཚོ་བ་ཡག་པོ་ཞུ་ཞུ་འདུག་འཚོ་བ་སྐྱིད་པོ་ཞུ་ཞུ་འདུག་ཝའོ། ང་ཚོ་གྲོགས་པོ་རྙིང་པ་དཔེར་ལྟ། རེད། ལགས་སོ་ཕུན་ཚོགས། ང་ཚོ་ཆུང་ཆུང་སྒང་ནས། མཉམ་དུ། འདི་ཚོ་སུ་ཤོད་དང་། ག་དུས་ལས་ཨ་མ་ག་མ། ག་དུས་ལས། ཨོ་ཉི་མ་གཉིས་ཆགས། ཨ་ལས། ཨ་ནི་ཕུན་ཚོགས་ལ་བདེ་པོ། བདེ་པོ་བདེ་ཀྱང་ཁྱེད་རང་བདེ་པོ། ཡ་བདེ་པོ། ཕེ་མི་ལི་བདེ་པོ། ཕེ་མི་ལི་བདེ་པོ། Very nice. སང་ཉིན་གཟའ་ཉི་མ་ལ་ང་སྦེལ་ཇམ་འགྲོ་ཡ་རེད་པ། སྦེལ་ཇམ། ཨ་བསམ་ལ་ཕེབས་ཀྱི་ཡོད། ཨ་ཝའོ། ད་ཀ་བར་རག་སོང་ལ་ཡིན། ཕུན་ཚོགས་ཀྱིས་ཉོས་སོང་ཀ་བར་དེ། ཉམས་པ། ཀ་བར་དེ་ད་རག་སོང་། So perfect. Für dich. Wow. So, danke vielmals. Sehr gern. Schönen Miteinander. Thank you. Ciao, ciao. Sehr gern. Thank you, ཕུན་ཚོགས། ཡ་ཡིན་ཏེ། Thank you so much. ད་ཅི་ཅ་ལག་ལྷག་མ་སོང་། ལྷག་མ་སོང་། ད་ཉེ་དུ་ལེན་ག་འགྲོ་དགོས། མགྱོགས་མགྱོགས། ཨོ། དེ། ད་དེ་ཀ་བར་གར་བ། ད་ལག་པ་ལ་བདེ་བོ་འདུག་ཡ། བདེ་བོ་འདུག་ད། Yes. གཞན་པ་ཡོད་ཚར་ས་རེད་བསམ་ཡ་འགྲོ་རྒྱུ། ལག་པ་ནི་ཤོར་འགྲོ་ས་རེད་བསམ་ཡ་ཞིག་དེ་ག་ལ་ནག་པོ་ཞིག་ག་རེ་ཚ་བོ་ཞིག་འགྲོ། Yes.